བཀྲ་ཤིས་བདེ་ལེགས་ཚང་མ་ལ། བཀྲ་ཤིས་བདེ་ལེགས། ཆོས་འཛིན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨི་ཟི་ཀུན་དགའ་འཛིན་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཚུར་ཨ་མ་ལྟ་དེ། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་ལ། ཨ་མ། བཀྲ་ཤིས་བདེ་ལེགས། ཨི་ཚོ་བཀྲ་ཤིས་བདེ་ལེགས་ལ་སོང་། བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ནང་མི་གི་དེ་ག་རེ་ཟ། ང་ཚོ་ཞོ་འགྲན་བསྡུར་བྱས་ཡིན། ཞོ་དེ་ནི་མ་བླུག་དགོས་རེད་ཟེར་བ། ཨ་ནི་ཚང་མར་སྤྲོ་ཡོང་གི་མེད་ལ་ཞུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ང་ཐན་ཟ་གི་རེད། ཚང་མར་བཀྲ་ཤིས་བདེ་ལེགས། ཡིད་ཚོ་ཨ་ཕ་ད་ད། ཨ་ཕ་ག་ལ་དེ། འཛག་ཚོ་ད་ཨ་ཕ་ག་ལ་གི། ཨ་ཕ་གོ་ད་ཨ་ཕ། ཨ་ཕ་གོ་ད། ཀུན་དགའ་ཨ་ཕ་གོ་ད། ད་ཏེ་སྟེ་ཨི་ཚོ་ཏེ་སྟེ། ཨ་ཕ། ཨི་ཚོ། ང་ཆེ་གི་ང་། མ་ད་དང་པོ་ཏེ་སྟེ་ད་ནི་ཨ་མ་ངན་ཙེ་རེད། མ་ཨ་མ་ངན་ཙེ་རེད་ད་དེ་ཀུ་ཨི་ཚོ། ཧ་ལོ་ཀུན་དགའ། ཨེ་ཀུན་དགའ་ད་ལྟ་ཆུང་མ་རེད། ཀུན་དགའ་ད་ལྟ་ཆུང་མ་རེད། ཨ་ཅག་སྤྲད་ཨ། ཨི་ཚོ་ཁྱེད་རང་ཀུན་དགའ་ཚེ་འགྲོ་ཁ་ནང་སྤྲད་ཨ། འཇིགས་པོ་ཅི། སྤྲད་དེ་ཨི་ཚོ་ཏེ་ཚོ་གོ་ཨ། ཨ་མ་ཁྱེད་རང་ཁ་ནང་སྤྲད་ཡི་འདུག་ད། ཁ་གདོང་ཨ། ཨ་མ་སྤྲད། ཨི་ཚོ་ཨི་ཚོ་སྤྲད་ཨ། ཨི་ཚོ་ཏེ་ཚོ་སྤྲད་ཨ། ཨ་མ་སྤྲད་ཨ། ཨ་མ་སྤྲད་ཨ། ཨི་ཚོ་ལ་སྤྲད་ཨ། ཨི་ཚོ་ཁ་གདོང་ཨ། ཨི་ཚོ་ཁ་ཆེན་པོ་ཤོད་གཏོང་གི་འདུག་དེ། དེ། ད་ཨ་མ་ཨ་མ་ཡིན་ད་ཨ་མ། ཨ་མ་ལ་ཕར་སྤྲད་ཨ། ཨོ་སྤྲད་ད་སྤྲད་སྤྲད་སྤྲད། སྤྲད། ད་ད་ཁ་ཡོད་ཅག་ཡོད་ཅག་ཨ། ཡ་ཡ་ད་སྤྲད། ཨ་མ་ཁ་ནང་སྤྲད། སྤྲད་ཨ་སྤྲད་ཨ། ཡ་རེད་རེད་ད་ཨི་ཚོ། ཁ་དེ་ནས། ད་ཐེངས་མ་གཅིག་སྤྲད་ད་ཡང་དཔེ་ཡག་པོ་སྤྲད་དེ་ཨི་ཚོ་ཡག་པོ་ཤོད་སྤྲད་སོང་། ད་ན་བ་སྤྲད་ད། ཨ་མ་ཕར་སྤྲད་ད། ཡ་ཨ་མ་སྤྲད་ཨ་མ། ཁ་ད། ཡ་ཡ་ཡ། ཁ་ད། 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 ཁ་ད་ཇི་ལྟར་ལབ་པ་བྱས་ཡ་མ་རེད་ཆུང་བསམ་པ་ནང་དུ་བཅོས་ཨ་རང་པོ་ཁ་ཤས་ཧ་གོ་ག་འདི་གོ་ཁུ་ཆུ་ས་སུ་དུ། ཨི་ཚོ་ང་ཅི་ད། ཨི་ཚོ་ཨ་མ་ཁ་དོན་ཡ། ཨ་མ་ཨ་མ་ཅི་ཨ་མ་ཅི་ཨི་ཚོ། གས་མར་གས་མར་དེ། ཨ་ནི་ཆུ་འཛིན་ཆུ་འཛིན་ཆུ་འཛིན་ར་ཚེ། ཀུན་དགའ་ཞིམ་པོ་དེ། དེ་ཚོ་ལ་ཨ་མ་ཨ་མ་གི་ཆུ་ནག་ག་རེ་ཁུ་ཆུ་ཚོ་དུང་ཚང་པོ་ཚོ་ཕ་ཚོ་དེ་ནི་སྐ། ཨོ་ད་སོང་སོང་ཨི་ཚོ་མ་ཕ་མི་གོ་ལ། ཨི་ཚོ་ཨི་ཚོ་ཆུ་འཛིན་ཆུ་འཛིན། ཨོ་དུང་བསམ་པ་ཆེ་གན་ཤོ་ཨ། འདི་ཕ་ཚོ་དང་པོ་འགྲམ་པ་ཕ་ཚོ་ཨ། ད་ཆུ་ཨ་ཡ་ད་ཡ། ད་ཤོ། ཏེ་ཙི་གི་ཏེ་ཙི་གི་ཏེ་ཙི་གི་ཏེ་ཙི་གི། ཡ་ད་ཨི་ཚོ་ག་ཨ་མ་སྤྲད་རེད། ཀུན་དགའ་མ་ཕ་ཤོ་ཀུ་རེད་མ་ཕ། ཤོ་ཀུ་རེད་ད་ཁྱེར་ཁྱེར་སུ་ལ་དེ་ཤོ་ཨ་མ་སུ་ལ་དེ་ཤོ། ད་སུ་རེད། ད་ཆུ་འཛིན། ཆུ་འཛིན་ཁྱེར་ཀུ་རེད་ཀུ། ཨོ་ང་གོ་ལེ། ཨ་ཡ་ཡ། ཨ་ཡ་ཚོ་ཡིན་ད། ད་ཆུ་འཛིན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 ། ད་ཆུ་འཛིན་ཕ་ཅེ་ར་ད། ཡེ་མ་རེད་དོ་ལོ་ཅེ་ཆུ་ར་མ་ང་ཚོ་ཡ། ཡ་ད་ཆུ་འཛིན་ཡིན་ད། ཁ་དོ། ཆུ་ཁ་དོ། འཇུ་མི་ཆེ། ཨོ་དེ་ར་ཨོ་དེ་ཁ་དོ། ད་ཨ་མ་ཡིན་ད་ཨ་མ་ཕ་ཅེ། ཨ་མ་ཕ་ཅེ། ཁ་དོ་ད་མ། དེ་མ་རེད་དེ་མ་རེད་དེ་ཨོ་ཁྱེད་རང་ཁུ་མ་རེད་དེ་ཨ་མ་ཨ་མ་ཅེ་རེད། ཡ་མ་ཅེ་ད། ཨ་མ་ཤོ་ཏྲེ། ད་ཚོ་ད་འདྲི་སེ། ཕ་སེ། ད་ཆུ་ཨི་ཚི་ཟ་བ་རེད་ད་ཨི་ཆུ་ཨི་ཚི་ཟ་བ་རེད་ད། ད་ཆུ་ཚི། ཆུ་ཚི་ཁ། ཡ་ཡ་ཆུ་ཚི་ཁ་དོ་ཁ་དོ། ཆུ་ཚི་ཆུ་ཚི། ཨོ། ཨ་ཆུ་ཚི་དཔེ་སྐྱག་པོ་འདུག་ད། ཨ་ཀ་གར་ཅི་ད་སུ་ན། ཨ་ཀ་ཨ་ཀ་ཀ་ཀུ་ཆུ་ཚི་ཛ་ཀ་ཡེ། ཅེ་ཡེ་ཅེ་ཆེ་ཀུ་ཆུ་ཚི་ཡ། དེ་ཅི་བྱ་གར་སོང་། དེ་མ་ཅི་དོན་ན་ཀ་ཀ་ཅི་ཡོད་དེ་འདྲ་གོ་དེ་དོན་ཚི་ད་ད། ཨ་ཆུ་ཚི་རྒྱ་ཧེ་རྒྱ་དེ་ཅི། ཡ་ད་ཆུ་ཚི་ཡིན་ད་ཡ། ཡ་ཡ། མར་ད། ལག་པ་གང་སོང་ཡ་རེད་སོ་ན་པ་འདྲ་ཁྱེད་ཚོ་ལ་གོ་རྒྱུ་སོ། ཡ། ངས་ག་རེ་རྫུན་མ་ཡོད་ཁོ་ཅི་ས། ཁྱོད་ཚོ་ལྟ་ཅི་རྒྱ་རྒྱ་ཅི་ལྟ་ཅི་ངས། ད་ག་ཁྱོད་ཚོ་མཐོང་མ་ངས་སྤྲང་བཏང་ཡོད་མོ་རེད་དེ། རེད་མི་འདུག་རྒྱ་རྒྱ་ཅི་ཁ་མཐོང་མི་འདུག་ཁྱོད་ཚོས་ཁྱོད་ཚོ་མཐོང་གི་མ་རེད་དེ། ད་ཡིན་ད། ཡ་ཡ་ད་དེ་ཚོ་ག་ཨ་མ་ཁྱེད་རང་སྤྲད་གི་དེ། ཨ་མ་སྤྲད་གི་ད་མགྱོགས་པོ་བྱེད་མགྱོགས་པོ་མགྱོགས་པོ་བྱེད་ཐང་ཨ་མ་ཤོག་སྤྲད་གི་ད། འདི་ཤ་ཡ་པ་ཆུ།